འོ་ན་འགའ་འོ་ན་འགའ་འོ་ན་འགའ། དགའ་དགའ་ཕེ་མི་ལི། ཚང་མ་ལ་ཞོགས་པ་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ཨིན་ཌི་ཡ་ལ་འགྲོ་ཡ་རེད་ལབ་བྱ་མ་ཨེག་ཊིང་ཨིན་ཌི་ཡ་ལབ་བྱ། ཨིན་ཌི་ཡ་ལ་འགྲོ་ཡ་རེད། དེ་སང་དེ་ཨ་ཕའི་དོ་ལོ་ཡོད་དེ་ཤི། After 13 years gone. Yeah. India. ལོ་13་རྗེས་ལ་ད་ཨིན་ཌི་ཡ་འགྲོ་གི་ཡོད་རེད་ད། Finally, finally. དེ་སང་ཕར་སི་ཊའིམ་འགྲོ་གི་ཡོད་རེད། དེ་སང་། ཡ་དེ་སང་ཕར་སི་ཊའིམ་འགྲོ་གི་ཡོད་རེད། ཨིན་ཇེ་ཁོ་ཕ་ལའིཊ་དང་པོ་རེད་ད། ར་མ། Are you excited? ཨ་ནི། ད་ར་ང་ད་དེ་སང་གཅིག་པུ་འགྲོ་ཡ་ར་ཡ། ཨ་ནི་ལམ་ཁ་ནས་བི་ཌིའོ་གང་ཐུབ་ཐུབ་རྒྱག་དགོས་ར། ཡང་པ་རུ་པ་རུ་ལ་ཡང་བི་ཛི་འགྲོ་ཆ་ན་ཡང་ཀོན་ཊི་ནིའུ་རྒྱག་ཐུབ་མ་རེད་ཡ། ང་གཅིག་པུ་ར་ག་ག་ཡོད་ན་ད་ངས་སྙག་པ་རྒྱག་ས་རེད་ཡ། ཡིན་ནའི་it's okay. ངེད་ཀྱི་I try my best. ངས་གང་ཐུབ་ཐུབ་རྒྱག་དགོས་ར། ཨ་ནི་ཡ་ད་འགྲོ་ཡ་ཡིན། དེ་ང་ཚོ་གྲ་སྒྲིག་བྱས་ཚར་ཡིན། ད་ང་དོ་ལོ་གྱོན་རྒྱུ་ཡོད་ར། དོ་ལོ་ཅན་བྱེད། མེག་ཨབ་ཞུ་ཚང་མ་བྱེད་ཚར་ཡིན། And we are ready to go to India. ལས་བྱ་ཡིན་ཅེ། ཡ་ཨ་ནི་ཚང་མ་ལོ་མཇལ་ཡོང་། My fit check. རྒྱབ་དེ་འདྲ། With the bag. Yeah. Okay guys, ད་ང་ཚོ་གྲ་སྒྲིག་ཚར་སོང་ར། འགྲོ་ཡ་ཡིན། ག་ག་ཡོད་ག་ག་ག་ཡོད། སེམས་པ་སྐྱོ་ཟེར་ར། ཁོ་ར་ཁོ་ར་བསམ་བློ་བཏང་དེ་དེ་དེ་ལྟོས་མི་འདུག་ཁ་ལ་ཡི་མི་འདུག་ངས་ལན་པ་སེམས་འགྲོ་སྐྱོ་མི་འདུག་སྐྱོ་འདུག་ག་ནས་དེ་ཧོར་ལན། སོ་ཡ། ང་ཡི་ནའི་དུ་ད་ར་བད། ནའི་མེ་དུ་དུ་ཅི་ཡ། ཡང་ཁོ་དེ་བ་ཡིན་ཅི། ང་ད་ཐུམ་འགྲོ་ར་ཕ་ལ། Fit check. འདི་ག་ལ་འདི་ཁྱི་ཡོད། གནམ་གྲུ་ནང་ཁྱོད། ཡིན་ནའི་ད་ལྟ་ད་ཚད་པ་ཡོད་དུ་ཡ། ཨིན་ཅིན་འགྲོ་ཡིན། That's my fit check. ག་ག་གི་ཅ་ལག་བླུགས་དེ་ཤི། སྙིང་རྗེ། དེ། སྒམ་ཆེ། སྒམ་ཆེ་དེ་བ་ལོ་ཤོང་མི་འདུག་ཨ་ནི། དེ་ལ་བཞག་ས། སྒམ་ཆུང་ང་ཚོ་དེ་བཞག་ས། ང་ཚོ་མོ་ཊ་ཆུང་ཆུང་རེད་བ། ཨ་ནི། དེ་སྒམ་ཆུང་། སྒམ་ཆེ་བའི་ནང་བཞག་ས། དེ་སང་དུ། ཡ་ད་ང་ཚོ་དེ་མ་ལྟོས་ནོ། ཨེ་ཡོ་ཡ། ཁྱེད་ཐར་མི་འདི་ཆུང་ཆུང་འདི་ར་བ་འདི་རེད། ལོ་10་11་ཙམ་མ་ནང་བསྡད་སོང་བ་རེད། ཐར་མི་ཐར་འདི་ར། ཞེ་དྲག་གི་ནང་ནི་ང་ག་ལ་ཡ་ད་ཅིག་ལ་ད། ཨ་རེ་སྐྱིད་པོ་བྱས་ནི། སྐད་ཆ་ལོ་མང་པོ་ཞིག་འགྲོ་གི་རེད། སྐྱིད་པོ་བྱས་འཆམ་པོ་བྱས་ནི་དེ་རེད། ཨ་མ། ཨ་བ་དང་མ་མ་ཁོང་འཆམ་པོ་བྱས་མ་རེད། མ་བྱས་སྐྱིད་པོ་བྱས་ནི། ཨ་ཅག་འཆམ་པོ་བྱས། ཕྲུ་གུ་ལོ་མང་པོ་ཞིག་འགྲོ་གི་རེད། མ་རེད། ཨ་ནི་ཨེ་འདི་རེད་ད། ཁ་ལག་འདྲ་མིན་མ་ཟ་ཡང་ཕྱི་ལ་བདེ་བ་འགྲོ་འགྲོ་ཙམ་ལ། ཁོ་ཚོ་ཟེར། འོ་ལ་ཡ་འོ་དེར་མེད་ག་རེ་སོ་གཟུགས་པོ་འཕྲོད་བསྟེན་རོ། ཡ་ཁ་ལག་ཞིག་སྣ་ཚོགས་དང་ཁ་ལག་འདྲ་མིན་འདྲ་ད་ཁ་ལག་འོ་ད་ཁ་ལག་སི་ཊི་རི་ཊི། ཚོགས་དེ་འདྲ་མ་རེད་ད། སི་ཊི་རི་ཊི་ཕུ་ཌི་འདི་ད་གཙང་མ་མེད་རྒྱུ་འདི་ཟ་ན་ཡ། ཨ་གྲོད་ཁོག་འདི་ཆིག་ད་ཡ་ཟ་ཁང་ན་ཕི་རེ་ཤི་ཕི་རེ་ཤི་ཟ་ན་ཡག་པོ་འདུག་ཨེ་འགྲོ་རེད་ད་ལ་ག་ཕྱིར་མི་འདུག་ཡང་ཕ་ག་ལེ་ར་ང་ཚོ་སའིཌ་རོ་ཌི་འགྲོ་ག་ཅིག་ཟ་ཤོར་གི་འདུག་ཡ་ཞིམ་པ་འདུག་ལ། སོ་ཡ་ད་དམིགས་བསལ་གྱི་སྤུ་གུ་ལ་གཟབ་གཟབ་ཡོད་བྱས་ཡིན་པ། ང་རང་ཚོ་ད་ལུང་པ་དེ་ལ་སྐད་ཅོར་རེད། ཡ། ལུང་པ་གཞན་པ་ཚང་མ་ནང་འགྲོ་ཙམ་ལ་ཡང་གོ་ཡང་བྱེད། ཡ། ཨི་མིའུན་སི་སི་ཊམ་དེ་འཁྲུག་ཡ། ཡ། ག་ག་འོ་དེ་ཤེས་དེ་ཤེས་ཡ། གོང་ས་འདྲ་བ་བྱེད་ཡ་མན་ངག་ལ་དེ་ནི་ག་བྱེད་བ་ཆོག་གམ་ད། ཁ་ཚན་སྐོར་ལ་དེ་ཤེས་ཁོ་ཅི་ཁ་ལག་ཚོ་ཡག་པོ་སྤྲད་ཨ་ཅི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 ་ཨ་ཕི་རེ་ཤི་ཕི་རེ་ཤི་སྤྲད་ཨ་རྙིང་པ་རྫུན་མ་སྤྲད་ཨ་ག་རེ་འདི་ཅི་མང་པོ་ཅི་ལ་དེ་ཤེས་ཁ་ཚན་སྐོར་ལ་ཡིན་ཅི་སེམས་ཁྲལ་བྱེད་དེ་ཤེས། སོ་ཡ་ད་ང་ཚོ་on the way to airport ང་ཚོ་འགྲོ་དེ་ཡོད། In 1 kilometre at the roundabout, continue straight on. དང་པོ་ནིའུ་སི་དེ་མཐོང་ར་ཡ་ཨི་མོ་ཤན་གང་ཚ་ལ་ཅིག་རྒྱ་གར་ལ་འགྲོ་ཡ་ཨེག་སའི་ཊེཌ་བྱོས་ར་འོ་དེ་གི་ཁ་ལོ་ད་དགའ་ཡ་གི་ཚོར་བ་བྱོས་ར་དངོས་གནས་བྱས་ན་ད་ང་ད་ལྟ་དངོས་this time ད་གལ་སྲིད་འོ་དེ་ནིའུ་སི་དེ་གོ་མེད་ན་ད་ང་ཡོད་ཨེག་སའི་ཊེཌ་ཡོད་དགའ་འདོད་ད་ངས་ཧ་གོ་གི་ཡོད་ང་རང་ད་ཡིན་པ་ར་ལོ་དེ་འདྲ་མང་པོ་རྗེས་ལ་ང་འགྲོ་ཡ་རག་གོ་ར་ང་རང་ནང་མི་ཐུག་གི་རེད་བུ་ཐུག་གི་རེད་ད་ཡིན་ནའི་དང་པོ་ནིའུ་སི་དེ་གོ་ར་ཡ། འོ་དེ་རང་བསམ་བློ་འཁོར་བསྡད་འདུག་ར། ཨ་ནི་སོ་སོ་གི་ཨི་མོ་ཤན་སྟོན་ཡི་མི་འདུག་ད་སྟོན་ཐུབ་མི་འདུག་གང་ཞིག་ག་བསྡད་རྒྱུ་འགྲོ་དཀའ་བྱ་རྒྱུ་འགྲོ་ཅི་རེད། མིག་སི་ཨི་མོ་ཤན་རེད་ཤི་ད། Continue straight ངས་ག་ག་ལ་ཡི་ལན་པ། ག་རེ་ཁྱོད་ཅིག་ཨེ་འདྲ་ཚོར་བ་འགྲོ་མི་འདུག་ཡ་ང་ཚོ་འགྲོ་ཡར་ད་བའི་ལན་པ་ངས་ལ་ཤོར་གི་ར་ཟ་སང་ར་ད། ཐ་མ་དང་པོ་ཧ་ག་ཆག་གོ་ར་ཡ་ང་གཉིས། ད་ལྟ་བར་དུ་ཁ་ཁ་བསྡད་མ་མྱོང་ར། ཁོ་ལ་སྙིང་རྗེ་གང་ཞིག་ཡིན་ལ་དང་པོ་དེ་གསར་འགྱུར་དེ་གོ་ར་ལ་ས་ར་པུ་ར་མིག་སི་ཨི་མོ་ཤན་མགོ་ཚོས་མི་འདུག་ལ་ས། ག་འདི་ལ་སེམས་པ་སྐྱོ་བོ་ཡོད། ག་འདི་ལ་དེ་བྱེད་དགོས་ཡོད། ཨ་ཡ་སྙིང་རྗེ། མ་རེད། ཀླད་པ་ལ་ཡང་འོ་དེ་རང་མཐོང་འདུག་མཐོང་གི་འདུག་འོ་དེ་ཡ་དེ་ཁོ་མེ་སྤྲད་རྒྱུ་དེ། རང་ལུས་མེ་སྲེག་བཏང་རྒྱུ་དེ་ཡ་བཏང་རྒྱུ་དེ་འོ་དེ་ང་ཀླད་པ་ལ་ཤར་དེ་བྱུང་འོ་དེ་འོ་དེ་རང་སེམས་པ་ལ་ཡ་མཐོང་གི་འདུག་ཡ། ང་ཡང་འོ་འདི་རེད་ཤག་མ་སེམས་པ་ན་མི་བདེ། རྒྱ་གར་འགྲོ་གི་འགྲོ་ཚོར་བ་གླིང་མི་འདུག་ཕྱི་ལོགས་རྐྱང་རྐྱང་ཅིག་འགྲོ་ཡས་འགྲོ་ཚོར་བ་གླིང་དུ་བྱེད་ཆོག་ཨེ་འགྲོ་རེད། སོ་ཡ་ད་ང་ཚོ་ཕ་ཨེར་པོར་ཊི་ལི་རན་སྟོན་ར། ད་ང་ཚོ་ཕླུག་ཧ་ཕན་སླེབས་སོ། གནམ་ཐང་། Arrive at Zurich Airport. Arrived. Arrived. ཤོ་པིང་ང་ཚོ། སླེབས་སོ་ཨ་ནི། ཅ་ལག་སྟོན་དུ་དེང་སང་ཁོ་རང་ཨེ་འདྲ་མ་རེད་རེ་ཨ་ཀྱན་ཁི། དྲན་ཁི་འོ་འདི་འདྲ་མ་མ་སི་འོ་འདི་འདྲ་དྲན་ཁི་ཚུ་ད་ད། ཨ་ཕ་དེ། ཨ་ཕ་ཕ་འགྲོ་ཡིན། ཁ་ཆི་ས་མ་ལ་ད། I'm so excited. ག་ད་ཅི། ཅི། ད་ང་ཚོ་ཕར་འགྲོ་དེ་ཨེར་པོར་ཊི་ལ། མོ་ཊ་པག་ཆི། དེ་སང་སྟེ། ཨ་མི་སྙིང་རྗེ་ལ། ཡ། ང་ཚོ་འགྲོ་དེ་ཡོད་ཨེར་པོར་ཊི་ལ། དེ་དོ་ལིབ་མོ་ཊ་པར་ཀིང་བྱེད་པ། So we are on the way. ནམ་ད་དེ་ནམ་ད། ཨེར་པོར་ཊི་སླེབས་སོ་ད་འགྲོ་ཡིན། ད་ག་ད་དེ་སང་། ཡ་ད་ང་ཚོ་ཆེག་ཨིན་ཡོད་སར་འགྲོ་དེ་ཡོད། Oh my god, excited དུ་འདུག་ར། ད་ང་ཚོ་སུད་སི་ཨེར་གྱི་ཆེག་ཨིན་ལ་འགྲོ་དགོས་འདུག་ཆེག་ཨིན་འགྲོ་ནས་ར་ཆེག་ཨིན། ཆེག་ཨིན་ཆེག་ཨིན། རེད་ཤག་ཡ་ད་ང་ཚོ་ཆེག་ཨིན་བྱེད་སར་སྒུག་བསྡད་ཡོད། ལན་ཡུན་རིང་པོ་འདུག་གས། ངས་ཟིན་ལན་ཡག་པོ་བྱུང་ཤག་སུད་སི་ཨེར་ལ། ཨོ་ཁེ། ཆེག་ཨིན་ཚར་སོང་། ཆེག་ཨིན་ཚར་སོང་། བོར་ཌིང་པཱས་རག་སོང་། ཨོ་ཁེ། ཨི་མི་གྷི་རེ་ཤན་འགྲོ་ཡིན། ད་དེ་དེང་སང་དེ་འདུག་ཨ། ཡ། ཨོ་ཁེ་ད་འགྲོ། དེ་བོར་ཌིང་པཱས་དེ་ད་ཡ་སོང་ཨ། ཏན་ཏན་ད་སླེབས་སོང་། ཡེས། སེམས་པ་དངངས་སྐྲག་རུ་སྐྱེས་ཏེ་ཤོར། But དེ་ལ་གེཇ་དང་ཆེག་ཨིན་ཚང་མ་ཚར་སོང་ར། ཡ། ད་ནང་ལོགས་འགྲོ། ནང་ལོགས་ལ་ཡང་དེ་སྒམ་ཆུང་ང་ཚོ་བཏང་དགོས་ར། ཡ། གལ་དམིགས་བསལ་ད་ཡོད་མ་རེད་ཡ། ཡ། བྱེད་དགོས་ཡ་དེ་གལ་ཡོད་མ་རེད། སེམས་ནི་མ་བྱེད། ཨོ་ཁེ། ལན་ཆེག་ཨིན་ར། ཨ་ནི་ཡ། ཀུལ་བྱ་ནི། ད་ཀུལ་ཨ་ནི་རྒྱ་གར་སྐྱིད་པོ་བྱུང་ཤོག་མ་རེད། ཨོ་ཁེ་སྐྲག་པོ་འགྱུར། སུ་སུ་སུ། ཨ་ཕ་ཐུག་ཨ་ཕ་ཐུག་མ་རེད། ཟླ་བ་གཅིག་ཐུག་མ་རེད། ཧེང་ཅེ། ཨ་ཕ་ཨི་མོ་ཤན་ཆེ་ཤེས། ད་ང་ནང་ལོགས་འགྲོ་ཡ། ནང་ལོགས་འགྲོ་ཡ་རེད། ག་ག་ནི་ཟླ་བ་གཅིག་ཅིག་ཐུག་ལ། ཟླ་བ་གཅིག་ཅིག་ནི། ང་ཚོ་ག་རེ་ཟླ་བ་གཅིག་ཅིག་ཨ་ནི་ཇག་པོ་བྱེད་ཁྱེད་ལ་ཡག་པོ་ལ་མི་ཆེན་པོ་རེད་མ་རེད། མི་ཆེན་པོ་རེད། ཡག་པོ་ལ་ཡག་པོ་ལ་མི་ཆེ་ཡག་པོ་ཐུག་ཡ། ཨ་ནི་ཕོན་བཏང་གི་འདུག་བྱས་ལན་དེ་བཏང་བ་རེད། ལམ་སང་མ་འགྲོ། ནང་ལོགས་ཚར་བ་དང་ངེད་ཀྱི་ཕོན་ནང་དུ་ཞུ། རེད། ད་ནང་ལོགས་འཛུལ་ཡིན། ནང་ལོགས་མ་འཛུལ་ན་ཡང་ཅ་ལག་ཚང་མ་དེ་ཆུང་ར། ཡ། ད་ཧའོ། ཡ། དེ་ལས་སྐད་ཆ་དང་འགྲིག་རེད། ཡ། ཚེ་རིང་འགྲོ་སོ་འགྲོ་སོ་འགྲོ་སོ། སྨན་ཁང་འགྲོ་བཟོ་ཨ་ནི་ང་ཏག་ཏག་ཟིག་དགོས་དེ་ཡིན། ཁོ་ནང་ལ་ཨི་མི་གྷི་རེ་ཤན་ཅེག་བྱེད་ཀྱི་ར་ནི་ང་ནི་ཚང་མ་ཚར་ནི་ང་ནང་འགྲོ་ཡ་ཡིན། ད་ང་ཚོ་འདི་ཚར་སོང་། ཨི་མི་གྷི་རེ་ཤན་ཚར་སོང་ར། དེ་སང་ཡག་པོ་བྱུང་སོང་། ཚར་སོང་ད། ད་ང་ཚོ་འདི་ལ་ཀྲོམ་སྒུག་བསྡད་ཡོད། ཕར་གནམ་གྲུ་རྩ་ལ་འགྲོ་ཡ་ལ། ང་ཚོ་སླེབས་པ་དེ་འགྲོ་སོང་ཀྲོམ་འདི་ཡ། སོ་མི་ཚང་མ་སྒུག་བསྡད་ཤག་དེ་ང་ཚོ་ཨི་གེ་ཊི་ལ་སླེབས་ཡོད། སོ་གྷའི་སི་ད་ང་ཚོ་ཅེག་ཨིན་དང་པ་སི་པོར་ཊི་དང་ཚང་མ་ཅེག་བྱས་ཚར་ཡིན། ད་ང་ཚོ་དེ་ཚང་ང་གཉིས་གེ་ཊི་ནམ་བར་དེ་ལྟ་ཞིག་བྱས། འཛུལ་ས་དེ་ག་པར་འདུག་ཅིག་ལྟ། ཨ་ནི་དེ་ནས་ང་ཚོ་དེ་སང་ང་གཉིས་བྷི་རེག་ཕ་སི་ཅིག་ཟ་ཡིན། ད་ང་ཚོ་E52་རེད། ཨ་ནི་ང་ཚོ་རག་སོང་གེ་ཊི། ང་ཚོ་ཕར་བྷི་རེག་ཕ་སི་རོ་ཅིག་ཟ་འགྲོ་ཡ་ར། གྷའི་སི་ད་ང་ཚོ་གེ་ཊི་ལྟ་ཚར་ཡིན་ར། E52་ཕར་ཕྱོགས་ལ་འདུག་ཨ་ནི་ཡ། ད་དེ་སང་ང་གཉིས་བྷི་རེག་ཕ་སི་ཟ་འགྲོ་ཡིན། ཞོགས་ཀས་ནི་ཁ་ལག་མེད་གྲོགས་ཏོ། ཧེ་པི་ཧེ་པི། པ་སི་པོར་ཊི་དང་ཚང་མ་ཅེག་བྱས་ཚར་ཡིན། ཅེག་ཨིན་བྱས་ཚར་ཡིན། ཡག་པོ་འགྲོ་སོང་། སྐད་ཆ་ཚིག་གཅིག་དྲིས་མ་སོང་། ཡ། ད་ག་བྱེད་རེད། ད། ག་བྱེད། ཟ་རེད། བྷི་རེག་ཕ་སི། བྷི་རེག་ཕ་སི་སི་ཊར་བག་སི་ཟེར། སི་ཊར་བག་སི་ལ་ཉོ་ག་ལེ། ད་ང་ཚོ་བྷི་རེག་ཕ་སི་ཟ་ཡིན་ར། ད་ས། ཝེ་ཊིང་རུམ་ལ་བསྡད་དུས་ང་ཚོ། དེ་གནམ་ཐང་ཨོ་མའི་གོཌ། དཀའ་ལས་འདྲ་ཁ་སྐད་ཐང་ཆད། ད་ང་ཚོ་སུད་སི་གནམ་གྲུ་དེ་འགྲོ་ཡ་རེད། ལེས་ད་ང་ཚོ་ལེན་ག་ལེས། ང་ཚོ་ལེན་ག་ལེས། ང་ཚོ་ལེན་ག་ལེས། སྐྱིད་པོ་བྱུང་སོང་། ཚར་སོང་ད་ཚང་མ། ད་ང་ཚོ་གནམ་གྲུ་ནང་འགྲོ་ཡ་གཅིག་པུ་རེད་ལ། ཐང་ཆད་ཤག་ཕར་ཁྲིད་ཚུར་ཁྲིད་བྱེད་ར། ལན་འགྲོ་མང་ཞིག་འགྲོ་འདུག་ལས་ཀ་འགྲོ་མང་ཞིག་འདུག་ག་རེ། ཊེ་ཝལ་ཌོ་ཀུ་མེན་ཊི་ཅེག་བྱེད་ཚར་སོང་། ཁོ་ཚོ་དེ་གསར་པ་བཟོས་ལ་ཟེར་ར། ཊེ་ཝལ་ཌོ་ཀུ་མེན་ཊི་ཅེག་བྱེད་ས་དེ་ལ་འདིར་བཞག་བོད་པ་ཅིག་ཞིག་འདུག་ཨ་ནི་ཡག་པོ་བྱུང་སོང་། མོ་རང་སྙིང་རྗེ་ང་ངོ་ཤེས་འདུག་ཁྱོད་དགའ་དགའ་ཕེ་མི་ལི་ར་ལ་ཟེར་ར། ཨ་ཁྱེད་རང་ཚོ་བི་ཌིའོ་ལྟ་ཡིན། ཨ་ནི་མོ་དང་མོ་སྤུན་ཀྱག་བུ་མོ་སྐད་ཆ་བཤད་ཡིན། ད་མོ་རྒྱ་གར་མགྱོགས་པོ་འགྲོ་གི་རེད་འདྲ་ལབ་ཡིན་ལ་ཟེར་ར་ཡ། སྙིང་རྗེ་ང་ལ་སྐད་ཆ་ཡག་པོ་སྐད་ཆ་ཡོད་སྙིང་རྗེ་ཡག་པོ་བཤད་སོང་། ད་ཨའི་མིན་བོད་པ་བོད་པ་ཐུག་ར་ཅིག་ཡོད་ཨ། དགའ་སྣང་འདྲ་བོ་ཞིག་སྟོན་གི་འདུག་འོ་དེ་སྟོན་སོང་། ཨ་ནི་དགའ་བོ་བྱུང་། ཨ་ནི་མོ་ཊེ་ཝལ་ཌོ་ཀུ་མེན་ཊི་ཚོ་ཚང་མ་ཅེག་བྱས་ས། ཨ་ནི་འགྲིག་ཤག་ལ་ཟེར། ཡ་ཨ་ནི་ཏིས་སྒུག་ལ་ཟེར་ར། ཨ་ནི་ཨ་ནའུན་སི་བྱེད་ར། ཨ་ནི་འགྲོ་ཡ་རེད་ལ་ཟེར། ངས་ཨོ་ཁེ་ལབ་པ། ང་ཚོ་གུང་སེང་སྐྱིད་པོ་ཕྱིན་རྒྱུ་ལ་ལ་ཟེར། སྙིང་རྗེ་ལ་ཟེར་ར་ཡ། དགའ་བོ་བྱུང་། ད་སོ་སོ་ད་ཨེ་འགྲོ་ཨེར་པོར་ཊི་འགྲོ་འདྲ་ལ་ཨིན་ཇི་སྒོ་སེར་རྐྱང་མཐོང་བསྡད་ཡོད་ར་ཡ། ཨ་ནི་བོད་པ་མཐོང་ར་དགའ་གི་འདུག་ཡ། སོ་ཡ། འདི་འདྲ་ད་ང་ཚོ་བོར་ཌིང་བྱེད་དུ་སྒུག་བསྡད་ཡོད། ཚར་ཚང་མ་ཚར་སོང་། ཤོག་གུ་ལས་ཀ་ཊེ་ཝལ་ཌོ་ཀུ་མེན་ཊི་ཅེག་ཨིན། བོར་ཌིང་པ་སི་ལེན་ཡ་ཚང་མ་ཚར་སོང་། ད་ང་ཚོ་འགྲོ་ཡ་གཅིག་པུ་ཡིན། ཨ་ནི་ཡ། ག་འདྲ་ཤ་ཤ་རྐང་པ། ཨེ་ངའི་དྲ་གོ། ངའི་དྲ་གོ། ཀ་ལེ་ཁ་ཟེར། ད་ང་ཚོ་མར་གནམ་ཐང་འགྲོ་གནམ་གྲུ་སར་འགྲོ་བསྡད་ཡོད། ཨ་ནི་བོད་པ་ཨ་ཅག་དེ་གིས་ཡང་ཡིན་ཅེ་ང་ཚོ་སྔོན་ལ་བཏང་སོང་། ཁ་ཅིག་ལ་ཅ་ལག་བླུག་ཡས་རག་རེད་ལ་ལྷོད་ལྷོད་བྱེད་ཡོད། འཚང་ཁ་རྒྱག་འགྲོ་ན་ཅ་ལག་བླུག་ཡས་ཡག་པོ་རག་མ་རེད་ལ་ཟེར་ར། ཡིན་ཅེ་ཡག་ཁྲལ། ཨ་ནི་མཉམ་དུ་ལ་བོར་ཌིང་བྱེད་ས་ལ་བོད་པ་བུ་ཞིག་འདུག་ཁོས་བཏང་ཟེར་བཏང་ད་ལ་བཏང་ཟེར། Oh my God, so grateful. Thank you so much. ཨ་ཅག་དང་ཅོ་ཅོ་དེ། ཁྱེད་རང་གཉིས་ཀ་ལ་ཐུགས་རྗེ་གནང་ཞུ། ད་ང་ཚོ་གནམ་གྲུ་ལ་མར་འགྲོ་དེ་དེ་སང་are you excited? I'm so excited. ཁོ་ཡང་དགའ་དེ་ཤིང་ཆེ། So we are on the way to aeroplane. དེ་འདྲ་དེ་ཡོད། ཚང་མ་ཚར་སོང་ད་ཡིན་ཅེ། ཡ་ཡག་པོ་བྱུང་། ཚང་མ་རླུང་རྟ་འགྱུར་ཡོད་རོགས་མི་དེ་ཚང་མ་ངོ་ཤེས་པ་འགྲོ་ཅིག་ཚང་མ་ཡག་པོ་འགྲོ་སོང་། ང་ཏིས་དངངས་སྐྲག་སྐྱེས་ཁ་ཅིག་ས་ལོ་13་རྗེས་འགྲོ་ར་ཡ། ཏིས་དངངས་སྐྲག་འགྲོ་སྐྱེས་ག་འདྲ་འདྲ་བྱུང་གི་ཡོད་ན་བསམ་སོང་། ཡིན་ནའི་ཡག་པོ་དཔེ་བྱུང་སོང་། ཁྱོད་རྣམ་མི་རེད། ཡ། གནམ་གྲུ་ནང་ལི་ར་གཏོང་དགོས་ར། གནམ་གྲུ་གཏོང་དགོས། དེ། སུད་སི། མཐོང་དེ་དེ། ང་མ་མཐོང་དེ་ང་མ། དེ་ས། You so excited? ཡ་ཡ་དགའ་དེ་ཤིང་ཆེ། ཁོ་ཁ་ཅིག་ཕར་སི་ཊི་གནམ་གྲུ་དང་ཕར་སི་ཊི་ཕ་ལའིཊ། དེ་ས་ཚུ་ལྟ་ད། ཡ། འགྲོ། Let's go. འགྲོ་སྐད་ཆ་ཁྲིག་མ་འགྲོ། འགྲོ་སྐད་ཆ་ཁྲིག་མ་འགྲོ། འདི་རང་གནམ་གྲུ་འདི་ཡམ། Hello. Good morning. Hi. You know the seats, madam? Hi. གནམ་ནང་སླེབས་སོང་། ང་ཚོ་སྔོན་ལ་བཏང་ཟེར་ཡག་པོ་བྱུང་། གཞན་པ་ད་འཚང་ཁ་ནང་ལ་སྤྲོ་སྤྲོ། Back to back. ཞོན་ཚར་ཡིན་དེ་ཏེ་ལི་པུ་ཊར། ད་མོ་ཊ་ལ་སླེབས་ཚར་བ། ཨ་ནི་ག་ག་ཚང་མ་རེ་ཌི་ཚང་མ་ཚར་སོང་ལ་ས། ནམ་ནང་ལ་ཞོན་ཡ་གཅིག་པུ་རེད་ཤག་གའི་སི། ཨ་ནི་ད་ང་ལོག་ཡ་ཡིན་ད་ང་། ཨ་ནི་ད་ང་ནང་ལོག་དེ་རེད་ཕྱིན་དེ་ཡིན་གའི་སི། ཞོགས་ང་ལངས་ར། ཨ་ནི་ག་ག་ལྕགས་པོ་ཚེ་ལོ་ཚེ་རིང་། I love you. ད་ལྟ་ཅིག་ཁོ་ད་ཡ་ང་གཉིས་གནམ་གྲུ་ནང་བསྡད་ཚར་ཡིན། སི་ཊི་ཡག་པོ་སྤྲད་ཤག་སི་ཊི་སྒེའུ་ཁུང་འགྲམ་ན་སི་ཊི་སའིཌ་གཉིས་ཡོད། འོ་འདི་སྤྲད་ཤག་དེ། Here we go. སི་ཊི་ཡག་པོ་སྤྲད་ཤག་སི་ཊི་འདི་ག་ལ་སི་ཊི་གསུམ་གསུམ་ཡོད་ས་དེ་ལ་རེད་མི་འདུག་གཉིས་གཉིས་ཡོད་ས་གཅིག་པོ་ལ་རེད་ཤག་སོ་ང་གཉིས་གཅིག་པུ་ཨ་རམ། གཞན་པ་ཚང་མ་འདིར། ང་ཚོ་སྔོན་ལ་བཏང་སྟེ་ག་ས། ཕར་སི་ཊི་ཀི་ལ་སི་མཉམ་དུ་བཏང་། ལྷོད་ལྷོད་བྱས་སྒང་ལ་ཅ་ལག་བླུགས་ལྷོད་ལྷོད་བྱས་བསྡད། གཞན་པ་ཡོད་ཨེ་ཀོ་ནོ་མི་མཉམ་དུ་མི་མཉམ་དུ་ལེན་ན་ར་ཨེ་ཀོ་ནོ་མི་མི་ཚོ་ཡོད་ཡོད་ལེན་རིང་པོ་འདུག་ད། ཁོ་མཉམ་དུ་ལེན་ད་ཡོད་ཡོད་འཚང་ཁ་ཚ་བོ་ཟང་ཟིང་ངེ་སྐོར་བྱས་ཤག་ང་ད་མ་དངུལ་ན་སྐོར་ཚིར་སར། སོ་ཡ་ཡག་པོ་བྱུང་སོང་། ད་ལྟ་དེ་ང་ཚོ་སྤུ་གུ་ཡོད་མཁན་ཚང་མ་སྔོན་ལ་བཏང་གི་འདུག་ཨ། དེ་ག་ས་དེ་མཉམ་དུ་ག་ས། ཕར་སི་ཊི་ཀི་ལ་སི་མཉམ་དུ་ལ། སོ་ཡ་ངས་སྟོན་འོ་ད་ད་ལྟ་མི་ཚང་མ་སླེབས་རྒྱུ་རེད། མི་ཤི་ནི་སླེབས་རྒྱུ་རེད། ད་ཚང་མ་སྟོང་པ་རེད་ད། སྤུ་གུ་ཡོད་མཁན་ཁ་ཤས་ཤིག་སླེབས་ཤག་སོ་ཡ། ཨ་འདྲ་རེད། དགའ་སེམས་ག་འདྲ་ད། གནམ་གྲུ་ག་འདྲ་ད། How you feel? Excited? དགའ་སེམས། Yeah. རྗེ་བོ་རིང་ཆི་གནམ་གྲུ་ཚུར་ལས་ར་དགའ་ཐག་ཆོད་ནས་གནམ་གྲུ་ཚུར་ར། Happy? Yeah. Oh my gosh. Oh my God. ཡ་བིར་དི་ཡ་ཡ་བིར་དི་ཁོ་ཏིས་ཀི་གེ་སབ་སེ་ཡ། དེ་གེ་པོར་ཤ་དེ་ཤེས་ཅོག་ནམ་ག་ལ་ཡ་བིར་ཚ། ཉམས་མ་ས་འུག་ད་ཡོད་རིང་པོ་འདུག་ཨ་མ་མ་མ་ཅི་ཉམས་མ་ས། ལྟད་མོ་ཧོར་ལྟ་འདི་ཟིན་ན་ང་ད་ཆུ་ཚོད་2་ཤོར། སྐྱིད་བྱུང་ཟེར། ཨ་ནི་སུད་སི་ཡོད་ཡག་པོ་འདུག་ད་སུད་སི་སར་བི་སི་ཡོད་ཡག་པོ་འདུག་ཁ་ལག་ཡོད་ཡག་པོ་སྤྲད་འདུག་ཡང་སེ་ཡང་སེ་ལྡི་ལི་ཚུར་སར་བི་སི་བྱེད་འདུག་དཔེ་ཡག་པོ་འདུག་ཨ་ནི་སྡུག་བསྔལ་འདྲ་བོ་སྤྲད་འདུག་ཌེ་ཛར་ཊི་སྤྲད་ག་སླེབས་འདུག་ག་རེ་དགོས་ན་འདུག་ཡག་ཁྲལ་སུད་སི་དཔེ་ཡག་པོ་ སང་ག་རེ་སྤྲད་ལ་སི་ལ། ལ་སི་ལ་ཡ་འདི་དེ་ས་འདི་དེ། འདི་གི་ཅེལ་ཏ་ད། གནམ་གྲུ་རེ་ཞིག་ནམ་ཚོད་ཁོ་ཚོ་སི་སེར། སི་སེར་བ་ཅིག་ཅིག་སྙིང་རྗེ་ཁྲལ་ད་ད། དྲན་གསོ་ར་ད་འདི། འདི་སྤྲད་ས་ར་རྙེད་པ་འགྲོ་མང་ཁྲལ་སྤྲད་སྟེ་ད། Gummy bear is a gummy bear is a gummy bear. ཡག་པོ་ད་ཁམ་ད་ཚུར་ཆགས་མ་མི་འདུག་ད། མི་ཚང་མ་གྲུང་རུ་རུ་ཆགས་ཤིག་ད་གི་ད་མི་ཚང་མ་ཡ། གཅིག་པ་ཞིག་ད་ག་འདོད་པ། མི་ཚང་མ་རོ་ཉག་རྒྱུ་རོ་ཉག་དེ་ཤི།